སྤྱིར་བཏང་མི་ད་མི་ཚེ་སྔོན་མའི་བག་ཆགས་འདྲ་ཡོད་ཤས་ཆེ་མ་གཏོགས་གཞན་ངས་དེ་འདྲ་མི་དེ་འདྲ་ཁ་ཤས་ཐུག་མྱོང་། ཁོ་མོས་རྨི་ལམ་གྱི་ལུས་ཁྱད་པར་བ་དེ་འདྲ་ཅིག་ཡོང་གི་འདུག་ཁོ་གཉིད་ཕྱིན། ཨ་ནི་རྨི་ལམ་གྱི་ལུས་དེ་ཕུང་པོ་གཉིས་པ་ལས་ལོགས་སུ་ཕྱིན། ཅིག་ས་ཆ་འདྲ་མི་འདྲ་ལ་སླེབས། ཕ་གིའི་ཉིན་མོ་ཡིན་ན་ཉིན་མོའི་སྣང་བ་འཆར་ཡ་དང་མཚན་མོ་ཡིན་ན་མཚན་མོའི་སྣང་བ་འཆར་ཡ། ཕ་གིར་ག་རེ་བྱེད་ཀྱི་ཡོད་པ་དེ་ཆ་ཚང་མཐོང་བསྡད་མཁན་ཅིག་ཁ་ཤས་ཡོང་ཡ་འདུག་ཟེར་གི། ང་དེ་འདྲ་ཐུག་མྱོང་མི་འདི་འདྲས། སྔས་མ་འདི་དེ་གཞུང་ཞབས་འདི་ཞུ་ཡ་འདྲ། དེ་བཙན་མགྲོན་རེད། གཞུག་གུ་བཙན་མགྲོན་བྱས་པ་རེད། སྔས་མ་མི་གི་ཁམས་ལ་ཡ་འདུ་བྱེད་ལས་བྱེད་པ་བྱས། མི་གི་50ཐམ་པའི་ལོར་མི་གི་ད་ག་ཚོད་རེད། རྒྱ་དམག་ཡོང་བྱས་དེ་བཞིན་དུ་ཐོག་མ་བ་དེ་ནང་ཡོད་རེད། ཁོ་རང་མི་གི་ཡོད་རེད། ལོ་གཅིག་ལོ་གཅིག་ཅིག་ཁོ་རང་རྒྱ་གར་ལ་ཡ་ད་གཉེན་འཕྲད་བྱས་བྱས་ང་ཐུག་ག་ཅིག་སླེབས་རེད། དེ་དུས་ང་གཉིས་སྔ་མོ་ནས་ངོ་ཤེས་པ་རེད་ལ་ད་ག་སྐད་ཆ་བྱུང་ཡོད་ནི། མོ་རང་གི་ཨ་མ་འདི་མི་ནང་ཁུལ་མ་ཉལ། ཨ་ནི་ཨ་མ་འདི་གི་ཕལ་ཆེར་ཅིག་ངའི་གཟུགས་པོ་འགུལ་སྐྱོད་མ་གཏོང་བ་ཟེར་ལབ་མེད་འགྲོ། བྱས་ནས་གང་ལྟར་ཨ་མ་འདི་བདུན་ཕྲག་གཅིག་རིང་བས་གཉིད་ཁུག་བྱས་ཉལ་བསྡད་བྱས། བདུན་ཕྲག་གཅིག་རིང་ལ་གཉིད་ཁུག་བྱས་བསྡད་བྱས། ད་དབུགས་འགྲོ་གི་ཡོད་མེད་ད་དེ་སྐད་ཆ་ཟེར་གྱི་མ་བྱུང་། གང་ལྟར་དེའི་རིང་དེ་ཨ་མའི་རྣམ་ཤེས་དེ་རྨི་ལམ་གྱི་ལུས་བཟུང་བྱས་ལུང་པ་འདྲ་མི་འདྲར་ཕྱིན་བྱས་ལུང་པ་འདྲ་མི་འདྲ་མཐོང་བསྡད་བྱས། གཞུག་གུ་གཉིད་སད་བྱས་ཅི་ཞིག་ཅི་ཞིག་འདུག་ཅི་ཞིག་ཅི་ཞིག་འདུག་ཟེར་ཟེར་འདུག་ས། དེ་ཟེར་དུས་ང་སྐྱག་རྫུན་བཤད་པ་ཁྱོན་ནས་ཡོད་མ་རེད། ཡང་རྒྱ་མཚོ་གླིང་སྔས་མ་ཅིག་གསུང་གི་ཡོད། ང་ཆུང་ཆུང་སྒང་ལ། ཡང་མི་ཚང་གཅིག་གི་ཨ་མ་གཅིག་ད་འོ་དེ་ནི་རྨི་ལམ་གྱི་ལུས་བཟུང་ནས་ཨ་མ་དེ་ལན་བཞག་འདྲ། ངའི་ལུས་འདི་འགུལ་སྐྱོད་མ་གཏོང་བ་ཟེར། ཨ་ནི་ནང་མི་ཚོས་འགུལ་སྐྱོད་མ་བཏང་ཅིག་བཞག་ཨ་ནི་ཨ་མ་དེ་རྨི་ལམ་གྱི་ལུས་བཟུང་བྱས་གཅིག་ཕྱིན་བྱས། ད་ཉི་མ་ཁ་ཤས་ཕྱིན་བྱས་དེ་ཚུར་འཁོར་དུས་ཙང་ནས། ཨ་མའི་ཉལ་ཆས་ཀྱི་སྒང་ལ་ཡ་གོས་ཀྱི་སྤུ་མང་པོ་ཞེ་པོ་ཅིག་སླེབས་ཏེ་བཞག་གཞུག་གུ་ཨ་མས་ལབ་དུས་ཙང་ཨ་མ་ད་ཨ་མ་མེད་འགྲོ་ཨ་ད་དེ་ཡང་ངས་ཡག་པོ་རང་དྲན་གྱི་འདུག་ག་ག་ད་བའི་རྨི་ལམ་གྱི་ལུས་ཁྱད་པར་བ་བཟུང་བྱས་འགྲོ་བསྡད་མཁན་དེ། ཁོ་གོས་ཀྱི་ལུས་གཅིག་སྤྲུལ་བྱས་གོས་ཀྱི་ལུས་གཅིག་ལ་ཤར་བྱས་ཕྱིན་པ་ཡིན། གཞུག་གུ་མི་ཉལ་ཆས་སྒང་ལ་ཡ་གོས་ཀྱི་སྤུ་མང་པོ་ཞེ་པོ་ཅིག་འདུག་དེ་དུས་ང་རྒྱ་མཚོ་གླིང་གསུངས་མྱོང་། རྣལ་འབྱོར་པ་ཞེ་པོ་ཅིག་གིས་རྩ་རླུང་སྦྱངས་ནས་རྟོགས་པ་མཐོ་པོ་ཡིན་པའི་སྐད་ཆ་གང་ཡང་མི་འདུག་སྤྱིར་བཏང་མི་དེ་འདྲ་ཅིག་གིས་དེ་འདྲ་ཡོང་གི་ཡོད་འདྲ། སྤྱིར་བཏང་ཕལ་པ་ལས་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་དེ་ཚོའི་གྲས་ཅིག་རྩོལ་བ་ཞིག་བྱས་བྱས་ཅིག་སྒྲུབ་ཀྱི་ཡིན་ན་ཕལ་ཆེར་སྔོན་ལ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས་ཏེ་ལས་སླ་པོ་ཞིག་རེད་ཤག་དེ་ང་ཡི་དེ་འདྲའི་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་ག་རེ་ག་རེ་ཡོང་བསྡད་ཀྱི། ད་ག་ད་རྨི་ལམ་ལ་དྲན་ཤེས་བསྟེན་ཡ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི། རྨི་ལམ་ལ་ང་དགེ་སློང་ཡིན་བསམ་པ་དེ་ང་ག་དུས་ཡིན་ནའི་དྲན་བསྡད་ཀྱི་ཡོད། ཅང་བ་ད། ཨ་ནི་ཅིག་རྨི་ལམ་ལ་ཅིག་སེམས་བསྐྱེད་སྒོམ་ཡག་བཟོ་རོགས། རྨི་ལམ་ལ་ཅིག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་བཟོ་རོགས། དེ་འདྲ་ཡང་ཡང་ཡོང་གི་འདུག་ག་གོ་རོགས་གོམས་པ་ཡིན་ན་ཅིག་ཡོང་གི་འདུག་ག་ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས་ཏེ་རྩལ་དུ་བཏོན་ནས་སྦྱང་གི་ཡིན་ན་ཕལ་ཆེར་སྦྱང་ཐུབ་ཀྱི་རེད། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པའི་མཚམས་ལ་རྨི་ལམ་གྱི་གནས་སྐབས་ཀྱི་དགེ་སྦྱོར་བསྐྱང་ཡག་ཏན་ཏན་ཡོང་ཐུབ་ཀྱི་རེད། གཙོ་བོ་གཙོ་བོ་དེ་རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་བྱས་ནས་རྨི་ལམ་གྱི་འོད་གསལ་གཉིད་ཀྱི་འོད་གསལ་འཆར་ཡག་གི་འབད་རྩོལ་བྱེད་ཀྱི་ཡིན་ན་དེ་གནད་འགག་ཆེན་པོ་ཞིག་ཡོད་ས་རེད་བསམ་གི། དེ་འདྲ་ཅིག་རེད།